Happy New Year ཚང་མ་ལ། Happy New Year to everyone. དེ་ད་ང་ཚོ་ཁྲོམ་ས་གྲ་སྒྲིག་བྱེད་ཀྱི་ཡོད་རེད། ཌེ་ཀོ་རེ་ཤན་ཆུང་ཆུང་ཅིག་ད་སྒམ་པོ་བཏགས་བསྡད་ཡོད་རེད། ང་ཚོ་ཁྲོམ་ས་ཚང་མ་གྲ་སྒྲིག་བྱེད། ཁྱེད་དེ་རེད་གྲ་སྒྲིག་ད་ང་ཚོ་དེ་ད་ལྟ་སྒམ་པོ་ཚང་མ་ཕུ་རྒྱག་བྱས་ཏེ་སྒམ་པོ་ཚང་མ་བཏགས་ཚར་རེད། སྒམ་པོ་བཏགས་བྱས་ཏེ་ཁྲོམ་ས་སྙིང་རྗེ་མོ་འདྲ་ཞིག་མཐོང་གི་འདུག་ད། ད་ད་ལྟ་ཆུ་ཚོད་11་ཡོལ་བྱས་12་འདྲ་ཅིག་ཕྱིན་ཤག་ནི་ང་ཚོ་ད་ལྟ་དེ་ད་ཀ་སི་ཊ་མར་སྒུག་བསྡད་ཡོད་རེད། མི་ཚང་མ་ད་ལྟ་ད་སྟོང་པ་འདྲ་རེད་ཤག་ཨ་ནི་ཚང་མ་ལ་ལོ་གསར་པ་དེ་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཨ་ནི་ལོ་འདི་ནང་ལ་ནད་མེད་ཚང་མ་ནད་མེད་ཚེ་རིང་དང་ཨ་ནི་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། མ་ད་ནི་མ་བྱན་ཆེན་པོ་ཡོད་ཀྱི་མ་བྱན་ཆེན་པོ། མ་བྱན་ཆེན་མོ་སླེབས་འདུག་ད་ད་ཡིན་ན། ད་རེས་འཐུས་མི་ཚང་མ་ངར་ཤག་རེད། བ་ཡ་ང་ཚོ་མ་བྱན་ཆེན་མོ་རེད། ད་རེས་འདི་འཐུས་མི་ཚང་མ་ངར་འདུག་ད་རེས་བཞེས་མོ་བཏང་རེད་བཞེས་མོ། ལོ་གསར་པ་གི་བཞེས་མོ་ནས་འགོ་བཙུགས་རེད། འདི་མ་སོབ་ད་སྙིང་རྗེ་མོ་ཞིག་བཟོས་ཤག་ཞོག་ཁོག་མོག་མོག་རེད། ཞོག་ཁོག་མོག་མོག་འདི་པུ་ར་ཝེཇ་རེད། ད་ལྟའི་ས་གནས་གནས་ས་ད་ལྟའི། ད་ང་ཚོ་ཞོག་ཁོག་མོག་མོག་བཟོས། འདི་ངོ་ར་པུ་ར་ཞབས་འདྲེན་ཞུས་ཟེར། ཤར་དོ། ཤ་ཟ་མཁན་ལ་ཤ་མོག་མོག་བྱས། ཤ་མ་ཟ་མཁན་ལ་ག་རེ། ཞོག་ཁོག་མོག་མོག་ཞོག་ཁོག་མོག་མོག་ཟེར་དེ་རེད། སྒོར་སྒོར་བཟོ་མཁན་ཅོ་དོན་གྲུབ་ལགས་རེད་འདུག་མོག་མོག་བཟོ་མཁན་ཨ་ཁུ་དང་ཅོ་ཅོ་རེད་ཤག་རེད། ཨེ་འདི་ཨ་མ་བ་ཡ་ད་ངར་དེ་ཞག་ནི་བོ་ར། किमा बना देगा पूरा। हाँ भैया। སི་པན་ཞིམ་པོ་དཔེ་བ་ཡ་ཁ་ལག་དཔེ་ཡག་པོ་བཟོས་ཡོད་རེད། བ་ཡ་ཁ་ལག་དཔེ་ཡག་པོ་བཟོས་ཡོད་རེད། དེ་ང་ཚོ་ད་རིང་བཙོས་ཤག་དོ། མོག་མོག་བཙོས་ཤག་དེ་ཤ་མེད་མོག་མོག་ད་ཞིམ་པོ་ཞིམ་པོ་ཟ་རེད། ད་རིང་ཤ་མེད་མོག་མོག་ཡ། བཟོ་ལྟ་བལྟས་ན་ཡིན་གྱི་མ་རེད། हो गया। ཚེ་དོ་མོ་དེ། ཝའི་ཁ་ལ་ཁ་ཆུ་སྐོར་ཁང་། ལོ་གསར་པ་གི་མི་དེ་གམ་སུ་འདུག་ད་ད་ལྟ་དེ་ཅ་ལག་ཉོ་ངེས། ད་མོག་མོག་ཟ་ག་འགྲོ་ཡ་ཡིན། མོག་མོག་གྲ་སྒྲིག་ཚར་ཚར་འདུག་ང་རང་ཚོ་ཚང་མ་མཉམ་ལ་ཟ་ག་འགྲོ་ཡ་ཡིན། མཉམ་ལ་མ་ཟ་ན་ཡང་ད་རེས་གཟའ་ཉི་མ་རེད་བ། ཨ་ནི་ལོ་གསར་པ་ཡིན་དུས་ད་འདོད་མི་མང་པོ་སླེབས་ཀྱི་རེད། རྐུ་མ་རྒྱག་མཁན་དང་ཉོ་མཁན་ཚང་མ་སླེབས་འོང་། ད་མོག་མོག་གྲ་སྒྲིག་མོག་མོག་གྲ་སྒྲིག་གོ་འགྲོ་དེ་ཡ་ཆོ་རེད། འོན་གི། ཁྱོད་ཚང་མ་མོག་མོག་བླུགས་ནས་ཁྱོད་བསྡད་འདུག་དེ། ཡོང་ལ་ཆོ་མོག་མོག་ནི། ནིའུ་ཡར་གི་མོག་མོག་ཡར། ནིའུ་ཡར་གི་མོག་མོག་ཟ་ཟ་ད་ངས་ད་ད་དེ་མོག་མོག་དེ་མོག་སང་བསྐོལ་ཟོས་རེད། ད་ད་ཤ་མེད་མོག་མོག་དེ། ད་མི་ཁ་ཤས་ཁ་ཤས་སླེབས་འདུག་ད་དེ་མི་ཞིག་དང་ངས་ཅིག་ཀ་སི་ཊ་མར་དང་པོ་རེད། 2023་གི་ཀ་སི་ཊ་མར་དང་པོ་དང་པོ་ངས་ཅིག་ཅ་ལག་ཉོས་ཁོ་ཉོས་རེད་ད་ང་རང་། ད་དེ་ལོ་འདི་ག་ཅིག་ལོ་གསར་པ་འདི་ག་ཅིག་བོ་ནི་ཚར་སོང་དེ། སུ་ཊར་ཉོ་འགྲོ་སོང་། ད་ཡག་པོ་བྱུང་བ་ཤོག་ལོ་གང་ཚ། མོ་དེ་ཞིམ་ཉོ་ཞུ་འདུག་ भैया बनाया है ना, इसलिए तो डिजाइन कितना अच्छा बनाया है। भैया लोग का डिजाइन देखा है, कैसा बनाया है? पता नहीं। हाँ। ཤ་མེད་མོག་མོག་ད་མོག་མོག་ཟ་ཡིན། ད་ནིའུ་ཡར་རྒྱ་གར་འོ་སླེབས་སོང་། ད་རེས་ཉོ་མཁན་མ་ད་སྔོ་ངད་འདྲ་མང་པོ་སླེབས་སོང་། དེ་དེ་ང་ར་ཁྲོམ་ས་རེད། ཨོ་ད་དེ་2023གྱི་ཚེས་1ཉིན་མོ་ཧོ་ར་ལ་དེ་གནམ་གཤིས་གྲང་མོ་ཞེ་པོ་སྟོན་འདུག་ད། ཚོང་ཡོད་ན་མེད་ན་གནམ་གཤིས་གྲང་མོ་ཞེ་པོ་འདུག་དེ་ཁོ་ར་དེ། ཚོང་དཔོན་ཆེན་པོར་ཚོང་དཔོན་ཆེན་པོ། དེ་པང་ཁ་ཨ་ད་ལྟ་कैसे चला संडे का? कुछ है? अच्छा नहीं है। नहीं ना। ཨེ་འདྲ་འགྲོ་རེད། ད་ཚོང་དང་ས་ཆ་ཚང་མ་ལ་ད་ཨེ་འདྲ་འགྲོ་ཅིག་ཡིན་ས་རེད། གནམ་གཤིས་ད་ག་རེ་ཡིན་ནའི་རོ། ད་རེས་ཚེས་1རེད། ཚེས་1ལ་ད་གནམ་གཤིས་ཏིས་གྲང་མོ་འགྲོ་སྟོན་ཟེར་བ་གང་ཞིག་ཡིན་ནའི་ཚོང་ད་ཨེ་འདྲ་འགྲོ་རེད་ཤག་ད་ཞུ་ཞུ་ཧང་སང་དགོས་འགྲོ་ད་མི་འདུག་ད་ད་ལྟ་དེ་ང་ཚོ་སྒེར་དུ་ཆ་ག་ཡོད་ཤག་ར། སྒོ་རྒྱག་དུས་ཚོད་ཆགས་ཤག་ཆུ་ཚོད་9པ་ལ་ང་ཚོ་སྒོ་རྒྱག་ཚར་དགོས་རེད། གནམ་གཤིས་གྲང་མོ་དཔེ་འདུག་དེ་སྨུག་པ་བཏུམ་རླུང་བུ་རྒྱག་གྲང་མོ་ཞེ་པོ་སྟོན་གྱི་འདུག་ད། གནམ་གཤིས་གྲང་མོ་ཆགས་ནས་ཆོ་ཡོད་མ་རེད། རྒྱ་གར་ཡི་ད་དགུན་ཁ་རྫོགས་ཚར་རེད་ལབ་ཀྱི་འདུག་ད་དེ་འདྲའི་འགྲོ་ཅིག་རེད་ཤག་ཡིན་ནའི་ད་ད་རེས་མི་མང་པོ་འགྲོ་ཅིག་ད་སླེབས་སོང་། ཡིན་ནའི་ཉོ་མཁན་ཡོད་ན་འཁྱམ་མཁན་ཡོད་ན་འཁྱམ་མཁན་མང་ང་འདུག डिनर हो गया कुंवर? डिनर नहीं हुआ है अभी। ओ, ओ। Momo खाना है तो मोमो देख लो। དེ་ཐུག་པ། གནམ་གཤིས་གྲང་མོ་གྲང་མོ་ལ་ཐུག་པ་བཏུང་ཡ་རེད་དེ། མོག་མོག་བཟོས་འདུག་མོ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 ག་ལྷག་མ་ལྷག་འདུག་ཨ། ཉིན་གུང་ག་ཅིག་ཨ་ལུ་ལྷག་འདུག་དེ་མོག་མོག་བཟོས་འདུག་རེད། འདི་ཁྲོམ་ས་སྒོ་རྒྱག་ཚར་རེད། དེ་ཁ་ལག་ཟ། དེ་སྨུག་པ་དམ་བཏུམ། ཚང་མ་ཁ་ལག་ཟ་དུས་རེད། དེ་ཁྲོམ་ཚང་མ་སྒོ་རྒྱག་ཚར་རེད། གནམ་གཤིས་གྲང་མོ་འདུག་ཨ། ད་ཚང་མ་ཐུག་པ་བཏུང་ཁ་ལག་ཟ་བསྡད་ཡོད་རེད། ང་ཡང་ཚོ་མོག་མོག་ཟས་འདོད་རེད་དེ། མོག་མོག་དགོས་འདོད་ང་ནི། མོག་མོག་ཟ་དགོང་དག་མོག་མོག་ཟ་རེད་དེ། དེ་མ་བྱེད་ཆེན་མོ་མ་བྱེད་ཆེན་མོ། མ་བྱེད་ཟ་ཡོང་ངུ་ལས་ཤི་ན་གེ་ཟ། དེ་ན་ཡ་ན་ཡ་མ་བྱེད་ཧེ། कौन? དེ། मैं बहुत पुराना माझी हूँ। पुराना माझी है। ད་ང་ཚོ་ཁ་ལག་ཟ་བསྡད་ཡོད་རེད། ད་ང་ཚོ་མ་ཞིག་ལྷག་མི་འདུག་དེ་མོག་མོག་ཟ་བསྡད་ཡོད།